རྣམ་པ་ཚང་མར་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ང་ནི་དུས་ཐོག་ཆར་པ་ཡིན། ཡིན་དུས་ག་ལ་དུས་ལ་བབ་པའི་གི་ཆར་པ་ཞིག་མ་བརྒྱབ་ན། ཨ་ནི་ཏག་ཏག་བསྡད་ས་མ་རེད་བསམ་སོང་ཅིག་དྲན་བྱས་ང་དེ་རིང་འདི་ཐད་གཏོང་སླེབས་ཡིན། ངས་དེ་རིང་མདོ་སྟོད་རྒྱ་ཆེ་མི་མང་ཡོངས་ལ་འཚམས་འདྲི་ཡོད། བཀྲ་ཤིས་བདེ་ལེགས་ཞུ་ཆོག་གི་ཡིན། དེ་འདི་ག་ལ་ངའི་བསམ་ཚུལ་ཟེར་ན་མི་འདུག་དྲན་ཚུལ་ཟེར་ན་མི་འདུག་ཨ་ནི་འདོད་པ་ཟེར་ན་མི་འདུག་ཚིག་ཁ་ཤས་བཤད། ཚིག་མང་པོ་ཞིག་བཤད་ཀྱི་མེད། གང་ཡིན་ཟེར་ན་མང་པོ་བཤད་ན་ཨ་ནི་ཅིག་ཉན་ཉན་ཉོག་འགྲོ་བ་དང་སྐད་ཆ་ལ་གོ་རྒྱུ་མེད་པ་ཆགས་འགྲོ་བའི་ཉེན་ཁ་ཡོད་རེད། སོང་ཙང་ངས་སྐད་ཆ་གང་བསྡུས་བསྡུས་དང་གང་ཅིག་དོན་དག་ཡོད་པ་ཞིག་གནད་ལ་འཁེལ་བ་ཞིག་བཤད་ཨེ་ཐུབ་ལྟ་གི་ཡིན། ཡིན་དུས་ག་ལ་དེ་རིང་ཚེས་པ་10 ཕྱི་ཟླ་9པ་2024རེད། ཨ་ནི་ངས་བཤད་འདོད་པ་གཅིག་ལ་ག་རེ་བྱུང་ཟེར་ན། ད་མདོ་སྟོད་རྒྱ་ཆེ་མི་མང་གི་ཨ་ནི་གཅིག་མི་སེར་ཁ་ལོ་བསྒྱུར་ཐུབ་མཁན་དང་། ཨ་ནི་མདོ་སྟོད་ཀྱི་མི་མང་སྣ་ཁྲིད་ཐུབ་མཁན་གྱི་དེ་ཤེས་བྱ་ཡོན་ཏན་འཇོན་ཐང་ཡོད་མཁན། ཨ་ནི་མདོ་སྟོད་མི་མང་མདོ་སྟོད་རྒྱ་ཆེ་མི་མང་གི་གཅིག་གུས་ཞབས་དང་། ཨ་ནི་བརྩི་བཀུར་དང་ཆེ་མཐོང་། ཨ་ནི་ཡོད་ས་གི་མི་སྣ་རྣམས་ཀྱི་གི་ཅིག་ད་ཅིག་ཞལ་གསུང་དགོས་ཡ་དང་ཁ་གྲག་དགོས་ཡ་གི་དུས་ཚོད་ཞིག་སླེབས་ཤག་བསམ་བསམ་ཞིག་སྣ་ཁྲིད་དགོས་ས་རེད་བསམ་བསམ་རེ་ཞིག་གི་དུས་ཚོད་ཞིག་སླེབས་ཤག་བསམ་བསམ་ཞིག་ངས་ག་དུས་ཡིན་ན་དྲན་སྡོད་ཀྱི་འདུག་སོང་ཙང་ངས་འབོད་སྐུལ་རང་ཡིན། ཡིན་དུས་གང་ལ་ང་ཚོ་ཅིག་ཞྭ་རྩེ་ཆེ་ཟེར་ན་འཛིན་མི་མེད། ལྷ་ཁང་མེ་ལ་འཚིག་ན་འཛིན་མི་མེད་ཅིག་བསྡད་ན་ཏག་ཏག་ཞིག་བསྡད་ཀྱི་མ་རེད་བསམ་བསམ་རེ་བ་ཞིག་ག་དུས་ཡིན་ན་དྲན་སྡོད་ཀྱི་འདུག་གང་ཡིན་ཟེར་ན་དགེ་འདུལ་ལབ་ཀྱི་རེད། དགེ་འདུལ། ང་ཚོ་ལུང་པ་འདི་སྐད་རྒྱབ་ན་དགེ་འདུལ་ཟེར་གྱི་རེད། ཨ་ནི་ང་བསྡད་ས་གི་ལུང་པ་འདི་སྐད་རྒྱབ་ན་དགེ་འདུལ་ཟེར་གྱི་རེད། ཨ་ནི་ང་རང་ཚོ་བོད་སྐད་རང་རྒྱབ་ན་ཨ་ནི་གཟི་སྒམ་ལབ་ཀྱི་རེད། གཟི་སྒམ་ཟེར་དེ་ཧ་ལས་པའི་གི་ནུས་པ་ཆེན་པོ་དང་བྱིན་རླབས་ཆེན་པོ་རླབས་ཆེན་པོ་རེད། ཡག་པོ་རེད། ཡིན་ན་ཡང་གཟི་སྒམ་བྱེད་ས་ཧ་གོ་མཁན་ཞིག་ལ་བྱས་པ་ཡིན་ན་གྲུབ་འབྲས་སོན་གྱི་རེད། ཧ་མ་གོ་མཁན་གཟི་སྒམ་བྱས་ནས་ཕར་ཕྱོགས་ཡུལ་ངོས་ནས་ཁྱོན་ནས་མ་ཚོར་མཁན་མི་ཞིག་ན་གཟི་སྒམ་ཟེར་དེ་བྱས་དྲགས་ན་ཨ་ནི་ཉི་མ་གཅིག་ལ་ཨ་ནི་སྐེ་ལ་རྟ་ཞོན་གྱི་རེད་ཟེར་མཁན་དོན་དག་སྡོམ་རྒྱག་བྱས་ན་འདི་ནང་མ་འདུས་འདུས་ཡོད་རེད། འདི་ཡིན་ན་ངས་མདོར་བསྡུས་ཤིག་དུས་ཞུ་གི་ཡོད། གཅིག་བྱས་དང་པོ་དེ་བྱས། གཉིས་པ་དེ་ཨ་ནི་ང་རང་ཚོ་གི་དེ་ད་རྡ་རམ་ས་ལ་དང་རྒྱ་གར་ལུང་པ་ལ་ཡིན་ཡང་བསྡད་མཁན་གྱི་མི་སྣ་རྣམ་པ་ཚང་མ་མདོ་སྟོད་ཀྱི་མི་མང་རྣམ་པ་ཚང་མ་ལ་ངས་འབོད་སྐུལ་ཞུ་ཡས་ཅིག་ལ། ཅིག་གུས་པོ་ཅིག་ལ་ནན་ཏན་དང་དམ་པའི་ཅིག་ལ་རྒྱབ་རྩ་ནས་མ་སོང་ན། དམ་པའི་ཅིག་ལ་རྒྱབ་རྩ་ནས་མ་སོང་ན། ད་ཅིག་དེ་བ་ལ་ཅིག་ངོ་རྒོལ་དང་སྐད་འབོད་བྱེད་མཁན་ཨ་ནི་མདོ་སྟོད་ཀྱི་མི་སྤྱི་འཐུས་ནང་ལོགས་མདོ་སྟོད་ཀྱི་མི་མང་དྲགས་ཤག་ཟེར་མཁན་དང་ཨ་ནི་ཕྱི་རྒྱལ་གྱི་སྤྱི་འཐུས་དགོས་ཡ་མི་འདུག་ཟེར་མཁན་དེ་འདྲའི་རིགས་མང་པོ་ཞིག་དེ་བ་ཞིག་འཛོམས་བསྡད་ཀྱི་ཡོད་ས་རེད། ཨ་ནི་སྐད་ཆ་གོ་རྒྱུ་འདུག་འཛོམས་པ་མ་ཚད་ཀྱི་ཁོང་ཚོ་གི་ཅིག་ད་ནི་བློས་གཏོང་ཚང་མ་བྱས་ཚར་ཡིན་ཟེར་དེ་འདྲའི་གི་དྲ་སྒང་སྐད་ཆ་གོ་རྒྱུ་ཡོད་རེད། དེ་ཡིན་དུས་ག་ན་ད་བློས་གཏོང་ག་འདྲ་རེ་བྱེད་ཀྱི་ཡིན་མིན་དེ་ང་ཚོ་ད་ལྟ་ཚོད་དཔག་བྱེད་ཁག་པོ་རེད་དེ། ཡིན་ན་ཡང་ག་འདྲ་ཞིག་གནས་ཚུལ་ག་འདྲ་ཞིག་བྱུང་མིན་དེ། ག་འདྲ་ཞིག་དེ་ཨ་ནི་ཅིག་སྤྱི་འཐུས་གྲོས་ཚོགས་ཚོགས་ཡོང་དུས་ག་ལ་གནས་ཚུལ་ག་འདྲ་ཞིག་བྱུང་མིན་དང་ཨ་ནི་ཅིག་རྐྱེན་ངན་བར་ཆད་འདྲ་བོ་བྱུང་བ་ཡིན་ན་རྐྱེན་ངན་བར་ཆད་ག་འདྲ་ཞིག་བྱུང་མིན་དེ་གསལ་པོ་གསལ་རྐྱང་ཞིག་ཅིག་བརྙན་ཐུང་གི་བརྒྱུད་ནས་དང་ཡང་མིན་ན་ཚགས་པར་གྱི་བརྒྱུད་ནས་དང་ག་རེ་བྱས་ནས་མདོ་སྟོད་རྒྱ་ཆེ་མི་མང་ལ་ཨོ་འདི་ཉིན་མོ་དེ་ལ་ང་ཚོ་སྤྱི་འཐུས་གྲོས་ཚོགས་ཚོགས་ནས་འདི་ཉིན་མོ་འདི་ལ་མི་འདིས་བཤད་སོང་དང་མི་འདིས་བྱས་སོང་དང་མི་འདིས་ལག་པ་བཅག་སོང་དང་མི་འདི་ལ་ཨ་ནི་རྐྱེན་ངན་བར་ཆད་བྱུང་སོང་དང་རྐྱེན་ངན་བར་ཆད་བཏང་མཁན་འདི་དང་འདི་ཞེས་བྱ་བ་རེད་ཟེར་ནས་གསལ་བཤད་གསལ་བ་ཞིག་ཅིག་མདོ་སྟོད་རྒྱ་ཆེ་མི་མང་ལ་ཨ་ནི་ཅིག་སྤྱན་འབུལ་ཞུ་ཐུབ་དགོས་ཡ་དེ་མ་དགོངས་པ་ལ་གལ་སྲིད་བྱུང་བ་ཡིན་ན་ལ་འོར་དང་བྱུང་བ་ཡིན་ན་ཤེས་ཐུབ་དགོས་ཡ་དེ་ད་ལྟ་རྡ་རམ་ས་ལ་བསྡད་བསྡད་པ་དང་རྒྱ་གར་ལ་བསྡད་བསྡད་མཁན་མདོ་སྟོད་རྒྱ་ཆེ་མི་མང་ཁྱེད་རང་ཚོ་གི་ལ་ཡིན་གཅིག་མིན་གཅིག་ཨ་ནི་སོ་སོ་འཕྲལ་དུ་སྐྱེས་པའི་གི་ཨ་ནི་འགན་ཞིག་ཆགས་བསྡད་ཡོད་རེད། དེ་ཡིན་དུས་གང་ལ་ཁྱེད་རྣམ་པས་ཅིག་གི་དེའི་སྒང་ལ་མ་ཡོང་མ་ཆུད་ཨ་ནི་འཐུས་ཚོགས་གང་ཟབ་ཚོགས་གང་བྱས་རྗེས་གང་དྲག་དྲག་གནང་རོགས་གྱིས་ཟེར་འབོད་སྐུལ་ཞུ་ཡ་ཡིན། ཡིན་ནའང་ཁྱེད་རང་ཚོ་ཁ་གཏད་བཅག་ཞུ་དང་འཛིང་ཞུ་དང་ཡ་ལན་སློག་ཞུ་ཟེར་རྩ་བ་ཉིད་ནས་ལབ་ཀྱི་མེད། དེ་བྱེད་དགོས་ཡ་ཡོད་མ་རེད། ང་ཚོ་དེ་རིང་གི་འཆར་གཞི་ཡོད་མ་རེད། ཡིན་ན་ཡང་ཅིག་ག་འདྲའི་ལེགས་ཉེས་ལག་རྩལ་དང་ཅིག་ངན་པ་འཐུས་ཤོར་འདྲ་བོ་དེ་འདྲའི་གལ་སྲིད་བྱུང་བ་ཡིན་ན་བྱུང་སྟངས་འདི་འདྲ་བྱུང་བ་དང་བྱུང་ཏ་རིག་འདི་འདྲ་ཅིག་རེད་དང་དུས་ཚོད་འདི་འདྲ་ཅིག་རེད་དང་བྱུང་སྟངས་འདི་འདྲ་ཅིག་རེད་དང་ཟེར་བི་ཌི་ཡོ་དང་བརྙན་ཐུང་གི་བརྒྱུད་ནས་ བསྟན་ཡོད་པ་ཞིག་འདུག་དེ་རྒྱ་ཆེ་མི་མང་ལ་ཅིག་བསྟན་ཡོད་དགོས་པ་ཞིག་བཟོ་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་ཡོད་རེད་བསམ་བསམ་ཅིག་དྲན་གྱི་འདུག་བསྟན་དུས་སྒང་ལ་རྡ་རམ་ས་དེ་ངས་ཀྱི་མདོ་སྟོད་མི་མང་རྣམ་པ་ཚང་མས་ཀྱི་ཐུགས་རྗེ་ཆེ། གཟབ་གཟབ་བཟོས་ཏེ་ཅིག་དུས་ཚོད་གཏོང་དགོས་ན་དུས་ཚོད་གཏོང་། རྒྱུ་གཏོང་དགོས་ན་རྒྱུ་གཏོང་ནས་རྣམ་པ་ཚང་མས་ག་ཅིག་མདོ་སྟོད་མི་མང་གི་ཚབ་བྱས་ནས་ཅིག་བྱེད་ཐུབ་ཀྱི་ཡིན་ན་མ་འོངས་པའི་མདོ་སྟོད་མི་མང་གི་ཁྱེད་རྣམ་པ་ཚང་ལ་རྩ་བ་ཉིད་ནས་ཨ་ནི་གྱོང་སྤྲད་གི་མ་རེད་བསམ་བསམ་གྱི་ག་དུས་ཡིན་ན་དྲན་བསྡད་ཀྱི་འདུག་ཨ་ནི་དུས་སུ་ཡིན། ཨ་ནི་ངས་བཤད་མཚམས་འདི་བཞག་བཞག་གི། རྣམ་པ་ཚང་མར་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་ང་དུས་ཚོད་ཞེ་དྲག་མི་འདུག་ལས་ཀ་ཡོང་རྒྱུ་ཡང་འགོ་བཙུགས་དགོས་ཀྱི་འདུག་རྣམ་པ་ཚང་མ་བཀའ་དྲིན་ཆེ་ཞུ་གི་ཡོད།